ཚང་མ་ལ་བསྐྱར་དུ་འབྱོར་བཀྲ་ཤིས་བདེ་ལེགས། ཨ་མ། ད་ང་ཚོ་ཞིང་ཁ་ལ་འགྲོ་འདོད་ཡོད། ཨ་ནི་ཡང་ད་བོད་གཞུང་གིས་ཞིང་ཁ་སྤྲད་ལ་ས། ཨ་ནི་འོ་འདི་ཁ་སང་ནས་བཟོ་དགོས་བསམ་སོང་། བི་ཌིའོ་བཟོས་ཆེ་ར་མ་སོང་། ད་དེ་རིང་འགྲོ་འདོད་ཡོད། ཨ་ནི་ཕར་ལེགས་རེ་སྟོན་ར། ཨོ་ད་ད། སན་སེཊ། སན་སེཊ་ག་འདྲའི་སྙིང་རྗེ་མོ་གནང་འདི་གཞིས་ཆགས། ས་ད་ད། ད་ང་ཚོ་དེ་ཞིང་ཁ་ལ་ང་འགྲོ་འདོད་ཡོད། བོ་ཌི་གཱཌ་གསུམ་ཁྲིད་འགྲོ་འདོད་ཡོད། དམར་པོ། བོ་ཌི་གཱཌ་དམར་པོ་རེད་ཚང་མ། བོ་ཌི་གཱཌ་གཅིག་ལས་ཞུ་བ་ལ། འགྲོ་འགྲོ་འགྲོ། ཅ་ལོ་ཅ་ལོ་ཅ་ལོ། ཅ་ལོ་ཤུག་རི། ཤོ། ཤོ། འགྲོ་འགྲོ་འགྲོ། ན་ན་ན། ན་ན་ན། ན་ན་ན་ན། ན་ན་ན་ན། ན་ན། མ་རི་ན། མ་རི་ན། འདི། འདི་གླང་རྩ་ལམ་ཁ་དེ་མ་འགྲོ་ན་དེ་དེ་མ། ལམ་ཁ་འགྲོ་ས་གཉིས་ཡོད་ར། གཉིས་ར་གསུམ་ར། མ་རིན་ཆེན་ལ་སླེབས་ཏེ་འདི་ནས་ཕར་དེ་ནས་མར་འགྲོ་ན་རིན་ཆེན་ལ། སྐྱེམས་ཆུ་དེ་ནས་ཕར་འགྲོ་གི་རེད་ཡ། ཨ་ནི་ལམ་ཁ་གོ་འགྲོ་ནས་སླེབས་རེད། སྐྱེམས་ལྔ་ནས་ཡར་འགྲོ་ས་ཅིག་ཡོད་རེད་ཡ། འདི་སྐྱེམས་དྲུག་པ་ཕྱོགས་ནས་འགྲོ་ས་ཅིག་འོ་འདི་རེད། ཨ་ནི་འདི་ནས་སྤོ་རོང་སྐྱེམས་ནས་ལམ་ཁ་སླེབས་ཡོད་རེད། ཡང་སྐྱེམས་ལྔ་པ་ཕྱོགས་ནས་འདུག་སླེབས་ཡོད་རེད། སྐྱེམས་དྲུག་པ་ཕྱོགས་ནས་ཡང་ལམ་ཁ་འདུག་སླེབས་ཡོད་རེད། འདི་མ་རེད་ནི་སྐྱེམས་འདི་ག་ར་ནི། འདི་ལས་ཅིག་འདུག་ཨ་ནི་ག་ར། སྐྱེམས་ག་ཡིན་ཧང་མ་སི། གོ་ལ། དེ། འདི་སྐྱེམས་ག་ཡིན་ནི་ཁྲིམས་དང་ཧོང་ཞིག་སྐྱེམས་དེ་ནི་ད་འདི་ཏུ་བྲིས་རྒྱུར་བཤད་ར། ལ། དེ་ནས་ནི་ཡི་པ་དེ་རེད། ཨ་མ་ས་ཆ་ཆེན་པོ་འདུག་ས་ཆ་ཡོད་ཆེན་པོ་ཞིག་ལས་རེད་ཤག་ནག་པོ་དེ་འདུག་ག་དེ་ནང་རེད། ནག་པོ་དེ་ཚོ་ཁང་ཞིག་དེ་སྐྱེམས་ག་ཚོད་རེད་ད། དེ་ཕ་གི་ཁང་ལེན་དེ་42། དེ་ཕ་གི་དེ་ ཨ་མ་དེ་ནས་ཕྱིན་དེ་མ་ག་ས་ཚང་མ་རེད་དེ་ད། དེ་46། ས་ཆ་ཆེན་པོ་འདུག་ད། 46་དེ་འདུག་ཁང་ལེན། རེད། 46། 46་རེད། ས་ཕ་གི་བ་ཅུ་ར། དེ་སྐྱེམས་ག་ཡིན་ཧང་མ་སི། འགྲོ་ནི། ཨ་མ་ཕར་ནི་ཕར་རེ་ཞིག་ར་བ་ནི་བ། ཧ། ཨ་མ་ས་ཆ་ཡོད། ཡོད་ཡོད་ཡོད་ཏེ་ཤི་ཏེ་ས་མ་ནི་མ་དག་ཏེ། ས་ཝང་ཝང་ནི་འདུག་ཏེ། ཏེ། ད་ཙུམ་ཐེངས་མིན། ཏེ། ཏེ་འདི་ནས་བྱས་ནས་ཕ་ག་དང་པོ་རེད། ད། འདི་ལམ་ཁ་རེད་ཟེར་ཏེ་དམར་རྟགས་རྒྱག་རྒྱུ་འདུག་ཏེ་དམར་རྟགས་རྒྱག་ད། དམར་རྟགས་ད་རེད་ལམ་ཁ། ང་ཚོ་འདི་ནས་ཡར་འགྲོ་དུས། སྐྱེམས་ཆུ་བ་ཕ་ཆོ་ཡོད་ལ་ས། འདི་མར་འགྲོ་དུས་ད། སྐྱེམས་ཆུ་བ། ཕ་ཕ་གི་རྒྱ་གར། རྒྱ་གར་གང་ཡོད་པ། ད་ང་ཚོ་སླེབས་ཏེ་སྐྱེམས་ཆུ་བ། དེ་སྐྱེམས་ཆུ་བ་རེད། སྐྱེམས་ཆུ་བ་ར། སྐྱེམས་ཆུ་བ་སླེབས་སོང་། སྐྱེམས་ཆུ་བ་རེད་ཤག་འདི་ཚང་མ། འདི་དང་། སྐྱེམས་ཆུ་བ་འདུག་ཟེར་ཡ་རེད་ཤག་ད། ཕ་ཕ་ཡི་སྤྲན་གྱི་ཤི་ད། འོ་འདི་ཕ་ཆོ་ཕྱོགས་ལ་སྐྱེམས་ལྔ་ཡོད་རེད། ཉི་མ་ཚོ་སྙིང་རྗེ་ལ། འདི་ནས་ཚུར་ཚང་མ་སྐྱེམས་དྲུག་པ། གསེར་གྱི་རི་མོ་ ཨ་ནི་རི་ཀྱི་མ་རི་དོ་རི་རྒྱབ་ལོགས་དེ་སྐྱེམས་ཆུ་བ། ཕ་ཡི་ད་རི་མོ་སྙིང་རྗེ་ལ། གསེར་གྱི་འདི་གསེར་ཆུ་བཏང་རྒྱུ་འདྲ་བོ་འདུག་སྙིང་རྗེ་འདྲ། ད་སྤྲིན་པ་ཨ་ནི་སྙིང་རྗེ། ད། ཉི་མ་ནུབ་ར་འདི་ཆ་ཤི། ཡོད་དོ་རྙིང་པ་རེད་ཤག་ལེ། རྙིང་པ་རེད་ཤག་ལ་ཡིན་ལེ་ད་མི་དེ། རྙིང་པ་ལ་ཡིན། ས་ཆ་འདྲ་ཡོད་རེད། ཨ་ནི་ཟུར་ལ་ཚང་མ་དེ་ཕམ། ཤིང་བཏབ་ཤིང་། འདི། སོ་པ་རི། སོ་པ་རི་བཏབ་བཏབ་ཡིན། ཨ་ནི་འདི་ནས་མར་ལ་དེ། བ་ལ་ག་རེ་རྒྱ་གར་ལུང་པ་དེ། དེ་ཀེམ་ཆུ་བ། ཀེམ་ཆུ་བ་རེད་ཤག་ལེ་འདི། ས་ཆ་ཡག་པོ་འདུག་ད། འདི་ལེ། ཝའོ་ལེ། ཝའོ། འདི་ནས་རེད་ཤག་དེ། དེ་ནས་ཡར་ཤར་རྒྱག་རེད་ཤག་འདུག་བྱས་ནས་ར། འདི་གངས་ཚང་རེད་ཤག་དེ་གཟི་མ་རང་པོ་ད། འོ་དེ་ནས་ཕྱིན་ཏེ། དེ་ནས་ཕར་གཟི་མ་རང་པོ་ད། འོ་དེ་ནས་ཡི་གངས། གངས་ནས་དེ་དེ། ཡ་ཆེ། འོ་ཆེ། ཨ་ནི་དེ་ནས་མར་ལ་འདུག་འདི་འདུག་བསགས་འདུག་ཤག་སི་དུ་ཏོ་ཤི། དེ་ནས་མར་འགྲོ་དུས་ད་ང་ཚོ་ཡང་འདི་བ་ལས་དེ་ཅིག་སྤྲད་ལ་ས། འདི་ཚང་མ་ཞིང་ཁ། བོད་པ་ཞིང་ཁ་རེད། འདི། འདི་ལ་ཀོ་ཧྥི་བཏབ་ཤག་ཀོ་ཧྥི་མེ་ཏོག་ཤར་ད་སྙིང་རྗེ་འདྲ་མཐོང་གི་འདུག་འདི། ཀོ་ཧྥི་མེ་ཏོག་ཁྲ་ཏིང་ཤར་ཏེ། སྙིང་རྗེ། ད། ཀོ་ཧྥི་མེ་ཏོག་ཤར་འདུག་གངས། གངས་བབས་རྒྱུ་འདུག་ཀོ་ཧྥི་དང་ཀོ་ཧྥི་མེ་ཏོག་ཤར། ཀེ་ལ་རེད་ཤག་དེ། འདི་ཨ་ནི་ཡང་འདི་མར་འགྲོ་ཡ་ཐུ་དེ་ལང་ག་མར་འགྲོ་ཡ་ལ། འདི་ཕ་ཕ་དོ་རྒྱ་གར་གའུན། ཕ་ཕ་དོ། ཨ་མ་ཧ་ཅང་མ་ན་ལས་ཚུལ་ཤི། འདི་རྒྱ་གར་མན་དིར་དུ་ཤི་ཐུ། ཤིམ་ཤི་ཤི། ཨ་ལེ། ཀེམ་ཆུ་བ་ཆ་ག་དེ་ཡོད་རེད་ལ་སྟེ་རྩ་རེད་ཤི། ས་ཆ་ཤོང་མེད་ཀྱི་ར། ཆ་ག་ཕ་ཏྲེ་ད་ཆ་ག་དེ་རེད། དེ་ལས་འདུག་འདི་གང་ལས་འདུག་ཨ་མ་མ་ཡོད་མང་པོ་ད་ད་ཨ་མ་ཀེམ་ཉའོ་དེ། ད་ད་ཀྱུ་དང་མ་ཐང་ཡ། ད། འདི་བོད་པ་ག་ཅིག་ཕར་མ་སི་རེད། འདི། དེ་ལས་འདུག་ཨོ་ས་ཆ་ཡག་པོ་འདུག་ད། དེ། དེ་འདུག་དེ་བ་ལས་འདུག་ཨ་མ་འདི་ནི་མ་ཚང་མ་བྲིས་ཤིག་འདི། གར་ད་འདི། འདི་ཤིང་ཏོག་གར་རེད། མང་པོ་ཞུ་ཤི་ཏབ་ཤི། རེད་ཚ་ལུ་མ་འགྲོ་ཆེན་པོ་སྐྱུར་མོ་འདི་ར། འདི་ཚང་མ་ཏབ་ཤི་ཏེ། འདི། འདི་ཀེམ་ཆུ་ཆ་ག་འདི་དེལ་འདྲེ་དོ། དེ་ནི་མ་ཤར་བསྐྱར་འདི་དོ། དེ་ནི་མ་གངས་ཚང་འདུག་དེ། ཨ་མ་དེ་ནི་མ་ཚེ་མ་འདུག་དོ། དེ་ནས་ཨ་ལེ་ཏྲེ་ཤ། དེ་ནས་ཨ་ལེ་ཏྲེ་ཤ། དེ་ནས་ཨ་ལེ་ཏྲེ་ཏོ། དེ་ནས་ཨ་ལེ་ཏྲེ་ཏོ། ག་ཚོད། དེ་མ་ག་ཚོད། 50། 50 དེ་ནི་མ་རེད། གང་ལས་50་རེད། 50 ངེས་ང་ཕ་ཆོད་དུ། 50 ངེས་ང་། ཨེ་ཚང་མ་ཕརམ་ཧའུ་སི་རེད། བོད་པ་ག་ཅི་ཕརམ་ཧའུ་སི་ད། དེ་ན་ཚང་མ་ཕརམ་ཧའུ་སི་རེད། དེ་ལ་ཕརམ་ཧའུ་སི། དེ་ལ་ཕརམ་ཧའུ་སི། དེ་ད་དེ་ཕརམ་ཧའུ་སི་ད། དེ་ནི་མ་འགྲོ་དེ། ས་ཆ་ཡག་པོ་འདུག་དེ་མ་བྱས་འདི་བ་ལ་རྒྱ་གར་ག་ཅིག་གྲོང་གསེབ་ཡོད་རེད། འདི་བ་གང་ཚང་ཡ། བྱས། ཁྱིམ་ཉ་ཁ་བོ་འདུག་ད། ཁྱིམ་ཉ་ཁ་བོ་ཁུ་སིམ་པོ་ཡིན་ན། ཁི་སིམ་པོ་དགོས་ན་དེ་ནི་མ་ཁྱིམ་ཉ་ཁ་བོ་འདུག་ཡིན་ན་ཡང་འཁྲུག་པོ་དཔེ་ཆགས་ཡ་རེད་ཤག་ས་ཆ་ཡག་པོ་ར་ཤག་འདི་56། འདི་56་རེད་ཤག 56་དེ་ད། འདི་ནས་མ་འགྲོ་ར་དེ། འདི་བ་དེ་60་རེད། 60་རེད་ཤག་འདི་60། 60། ས་ཡ་ཡི་གེ་ཀུ་ཤུ་ལ་དེ་དོ། གང་གང་ཀུ་ཤུ་ལ་དེ་དོ། དཔེ་ཆ་དེ་དོ། ཀུ་ཤུ་ལ་དཔེ་ཆ་སྐྱོར་དེ་དོ། དེ་ནས་ཕྱིན་ནི་ར་ས་ཆ་དེ། དེ་ནས་མ་ཕྱིན་ནི་གང་ཚང་རེད་དོ་ད། དེ་ནས་མ་ས་མ་ན་མ་དུ་དེ། འདི་61། འདི་ནི་ཡ་ལི་ར། འདི་60་རེད། 60་ཀྱི་མ་ཆེན། འདི་ནི་ཡ་50། འདི་ནི་ཡ་གང་ལ་རེད་ཤག་འོ་ས་ཆ་ཡག་པོ་འདུག་གང་ལ་ཡ། འདི་དཔེ་ཡག་པོ་འདུག་ཕ་ཅོ་གང་ལ་ཏིས་འདུག་ཡ། མ་ཆེན་འདི་ལང་ཀ་དམར་རྟགས་རྒྱ་ཁྱོན་འདི་ལང་ཀ་རེད་ཤག 56། ལ་ནས་ཡག་པོ་ད་ས་ཆ་ཆེན་པོ་ར། 70་ཚང་མ་འདིར་མ་ཡིན་ཟེར། 50་འདིར་མ་རེད་ད། 50 60་འདིར་མ་རེད། གང་ལ་ཏིས་ཅིག་དེ་དུ་ཐོག་འདུག་ར། འདི་ནི་མ་ཕྱིན་ནས་ཏིས་ཐུར་འདུག་འདི་ནི་མ་ཏིས་ཐུར་སྟེང་འདུག་ཡ། བུ་རུ་མ་ཚང་ད་ད། ལང་ང་རྒྱ་ཤི་ད་ཡིན་འདི་ཡོད་ད། ཆིན་ཅི་ཅིག་ད་ཆེན་པོ་ཅིག་ཨ་མ་མཁྲེགས་པོ་ཡོད་ད། མཁྲེགས་པོ་མཁྲེགས་རྐྱང་རེད་ཤི་དེ། ལང་ང་ཁོ་རང་རྒྱ་ཤི། ཨོ་ད་ང་ཚོ་ཁོ་ལེ་དོ་ལེ་དེ། ཞིང་ཁ་གང་འགྲོ་དེ་ད། ཞིང་ཁ་གང་ལ་འཁྱམ་འཁྱམ་འགྲོ་དེ་ད། ཟུར་ཚང་མ་འདིར་སོ་པ་རེད། སོ་པ་རེད་འདི་མེ་ཏོག་ཤར་ཤར་རེད་ཤི། ད་འཛུལ་སོ་ཡ་ཀོ་ཀོ་དང་མ། ད་ཧང་མེ་དང་ང་། ཁྱེད་མེ་དང་ང་ཁྱེད་རང་། ཀོ་ཀོ་ཆུ་ནང་ཆུ་ནག་པོ་ནག་པོ་སོས་རྐང་པ་ར། འདི་ཞིང་ཁ། ཟུར་ཚང་མ་ཞིང་ཁ། འདི་ལ་ཞིང་དུ་བཏབ་ད། འདི་ནས་ཨ་ལང་ཀ་ང་ཚོ་ཉི་མ་འདི་ཐར་ཀ་ལང་ཀ་ལ་ཐར་ཀ་ཁ་ཆེ་ན་ན་ཉི་མ་ཐར་ཀ་ཁྲིད་འགྲོ་ར། ཞིང་ཁ་བཏབ་དུས་ཙམ་པ་ལ་ར། ཐར་ཀ་ལ་ནི་ཟུར་ལ་གླང་གོ་གར་ཆེ་ར་ཐར་ཀ་དེ་ཆིག་ཡ། ཨོ་འདི་རེད། ད་འདི་ནས་མ་འགྲོ་ད། མེ་ཏོག་སྙིང་རྗེ་མོ་ཞིག་བཏབ་ཤག་ སྐད་ཐང་ཆད་དང་མ་ཆད། སྐད་ཐང་ཆད་དང་མ་ཆད་དེ་ཅ་ལག་ནང་ལྟ་ཤར། ད་ང་ཚོ་མར་ལོག་འགྲོ་དུས། Plot, plot 1 to 29 acre. 2 to 20 acre. Plot 3 65 acre. बाप रे। Plot དང་པོ་ལ་ཨེ་ཀར་29འདུག། Plot གཉིས་པ་ལ་ཨེ་ཀར་20འདུག། Plot གསུམ་པ་བར་དུ་ཨེ་ཀར་65འདུག། Plot བཞི་པ་བར་དུ། Plot བཞི་པ་ཨེ་ཀར་16འདུག། Plot ལྔ་པ་ཨེ་ཀར་15འདུག། ཨ་ནི་འདི་ road junction རེད་ཤག། Proposed site for housing project not 2023 and 2024 རེད་ཤག། Plot 3མང་ཤོས་རེད་ཤག། ཨེ་ཀར་65ཡོད་རེད། Oh my God. དེ་མེབ་དེ་རེད་ཤག། དེ་དོ། ཡོད་ཆེན་པོ་སྤྲད་འདུག་ར། ཨེ་ཀར་167རེད། འོ་འདི་ལ་ད་plot 3དེ་ཆེ་ཤོས་ཤག། Plot 3དེ་65ཨེ་ཀར་འདུག། ད་འདི་ཆེ་ཤོས་ཆགས་ཡོད་ཤག། ཕ་གི་དེ་པུ་ར་ཕ་པ་དོ། ཕ་གི་དེ་ཡིན་ཟེར། ཕ་གི་དེ་གང་ཚང་རེད་ཤག་ཨ་མ། ཡོད་ཆེན་པོ་སྤྲད་ཤག། དེ་བ་ས་ཆ་ཞིག་ད་འོ་འདི་གང་ཚང་སྤྲད་ཤག། མ་ཤག་འདི་འདི་རེད་ཤག་འདི། ཡོད་ཆེན་པོ་སྤྲད་འདུག་ད། འདི་རེད་ཤག་འདི་འདི་རེད་ཤག། མང་ཤོས་འདི་རེད། ཨོ་ཆེ་ཤོས་འདི་རེད་ཤག། ཡོད་ཆེན་པོ་འདུག། མི་ནས་ཡང་གོ་དང་ནས་འཛུལ་རྒྱུ་བ་ཅན་གྱི་ར། འདི་རེད། Total ཨེ་ཀར་145འདུག། ཕ་གི་ལ་ཡང་གཅིག་བྲིས་འདུག་ཡ། 167། acres བྲིས་འདུག project། འདི་road junction ཨ་ལེ་ལང་ཀ་ལ་ཡིན་གྱི་རེད། ལང་ཀ་སྟོན། ད་ལོག་འགྲོ། ཀུ་ཀུ། ཀོ་ཀོ་ཐང་ཆད་དེ། ནག་ཁུང་ཆགས་དྲན་སོང་། ཆ་ག་ཕར་སྤྲད་ལ། ས་ཆ་ཡོད་ཆེན་པོ་སྤྲད་ཤག་ད། ཨེ་ཀར་167ལ་ནི་so big། ཡོད་ཆེན་པོ་སྤྲད་ར། ཁ་ས་རེ་སྤྲོ་འདུག་ད། ཀོ་ཀོ། ཀོ་ཀོ་ཀིའུ་བཏང་སོ། ཀོ་ཐང་ཆེ་ར་ལང་ཀ་ལ་ཉག་འདུག་ད། ཡས་སྤྲོ་ར་ཉག་ར་ཡས་སྤྲོ་ར་ཉག། ད་སླེབས་ཚར་སོང་ཙི་དེ། ནང་ལ་སླེབས་ཚར་སོང་།